འོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་དེ་རིང་ངས་ད་ཡང་འདི་ཅིག་བཤད་ན་བསམ་སོང་། ད་ཁ་སང་ངའི་རོགས་པ་ཅིག་ང་ལ་སྐད་ཆ་དྲིས་སོང་བ། འདི་ག་འདྲས་རེད་ལབ་ནས་རེད་བ། འདི་སོ་སོ་ཡིན་ངས་མ་དོགས་པ་འགྲོ་ས་མང་པོ་ཅིག་ཕལ་ཆེར་དོགས་པ་ཟ་གི་ཡོད་ས། ང་ཚོ་ཝ་ཊི་སེབ་འགྲོ་འདྲི་དང་ཕོན་འགྲོ་ག་དང་མའིག་བེད་སྤྱོད་བཏང་ཡས་ཀྱི་ཅ་ལག་ཨེབ་ག་རེ་བེད་སྤྱོད་བཏང་པ་ཡིན་ནའི་ཕོན་གལ་སྲིད་ཨེན་ཌྲོ་ཡིཌ་གི་ཕོན་ཡིན་པ་ཡིན་ན། ཟུར་ལ་མའིག་འགྲོ་ཞིག་ཐོན་གྱི་འདུག་ད་ངས་རྟགས་བརྒྱབ་བཞག་ཡོད་དེ། མའིག་འགྲོ་ཞིག་ཐོན་གྱི་འདུག་ད་ངས་དཔེ་མཚོན་ཅིག་ཁྱེད་ཚོ་ལ་བཞག་རོགས། དཔེ་ཆ་བཞག་ན་ང་ཚོ་ཝ་ཊི་སེབ་བེད་སྤྱོད་བཏང་ན། ཁོང་ཚོ་ཝ་ཊི་སེབ་བེད་སྤྱོད་བཏང་དེ་ངས་སྟོན་དགོས་ར། འདི་ནེམ་གྱི་ར་སྒང་ལ་དངུལ་ལྗང་ཁུ་ཞིག་ཐོན་གྱི་འདུག་དེ། འོ་འདི་འདྲ་ག་ཅིག་ཐོན་གྱི་ཡོད་ན། ར་འདི་མང་པོ་ཅིག་གི་ཞེད་སྣང་ག་རེ་ཅིག་འདུག་འདི་ང་ཚོས་སྐད་ཆ་ཉན་གྱི་ཡོད་མ་རེད་པས་ལབ་བྱས། དེང་སང་ཕོན་སྐད་ཆ་ཉན་གྱི་ཡོད་རེད་པས་ལབ། ཕོན་སྐད་ཆ་ཉན་གྱི་ཡོད་ལབ་བྱས་ར། ད་འདི་སྐད་ཆ་ཉན་གྱི་ཡོད་རེད་པས་ལབ་ན་རེད་མ་རེད་གཉིས་ཀ་རེད་ལབ་བྱས། སྐད་ཆ་ཉན་གྱི་ཡོད་རེད་ད། སྐད་ཆ་ཉན་གྱི་ཡོད་རེད་བ། ད་འདི་ཡང་ད་ང་ཚོ་གི་མའིག་གི་ཡོད་པའི་གི་ཅ་ལག་ག་རེ་ཨེབ་ག་རེ་བེད་སྤྱོད་བཏང་གི་ཡོད་པ་ཡིན་ན། འདི་སྒང་འདི་ཤར་སླེབས་ཀྱི་རེད་བ། འདི་ཨེན་ཌྲོ་ཡིཌ་ཕོན་མ་གཏོགས་ཅིག་ཨེ་པལ་ལ་འདི་ངས་ཧ་གོ་མ་སོང་ར། ཨེན་ཌྲོ་ཡིཌ་ལ་འདི་རྐང་བཙུགས་ནས་ཨེན་ཌྲོ་ཡིཌ་གི་ང་རང་ཚོ་གི་སེབ་ཊི་གི་ཆེད་དུ་བཟོས་ལབ་ཀྱི་འདུག་ང་ཚོ་ག་དུས་ཨེབ་ལ་མའིག་བེད་སྤྱོད་ཡོད་པའི་གི་ཨེབ་ག་རེ་བེད་སྤྱོད་བཏང་པ་ཡིན་ནའི། དེ་དུས་སྒང་ལ་ཤར་སླེབས་དུས་ག་རེ་ལབ་ཀྱི་རེད། ཁྱེད་རང་མའིག་འདི་བེད་སྤྱོད་བཏང་གི་འདུག་ད་ལབ་ཀྱི་ཡོད་རེད་བ། བྱས་ཙང་འདི་མའིག་བེད་སྤྱོད་བཏང་གི་འདུག་ད་ལབ་ཡ་གི་ཆེད་དུ། ང་ཚོ་ལ་འདི་བཟོས་རེད་ད། བྱས་ཙང་འདི་ག་རེ་ཕན་ཐོགས་ཡོད་ལབ་ན། མཚམས་མཚམས་ང་ཚོ་གི་བེད་སྤྱོད་བཏང་གི་མེད་པ་བྱས། མའིག་འབྲེལ་བ་ཡོད་པའི་གི་ཅེས་བེད་སྤྱོད་བཏང་གི་མེད་པ་ཡིན་ནའི། སྒང་ལ་འདི་འདྲ་ཤར་གྱི་འདུག་ན་ད་ང་ཚོ་ཉེན་ཁ་འཇུག་ཡོད་རེད། འདི་ཨེན་ཌྲོ་ཡིཌ་གི་རྐང་བཙུགས་ནས་བཟོས་རེད། ང་ཚོ་ལྟ་ཡ་ཆེད་དུ་ར། ནམ་རྒྱུན་ང་ཚོ་ཝ་ཊི་སེབ་འདྲ་བོ་བཏང་བྱེད་དུས་སྒང་ལ་ཤར་གྱི་འདུག་ན་ཉེན་ཁ་གང་ཡང་ཡོད་མ་རེད། འདི་གཅིག་ཞུ་དགོས་བསམ་ས། འདི་ང་ཚོ་ལ་བེད་སྤྱོད་ཡག་པོ་ཡོད་རེད། ག་ལབ་ན་གལ་སྲིད་ང་ཚོ་མའིག་འབྲེལ་བ་མེད་པའི་ཨེབ་བེད་སྤྱོད་ཅེས་མེད་པ་ཡིན་ན་ཡུ་ཊུབ་འདྲ་ལྟ་བསྡད་ཀྱི་ཡོད་ནའི། སྒང་ལ་ང་ཡུ་ཊུབ་ལྟ་དུས་ང་ཚོ་མའིག་བེད་སྤྱོད་ཡོད་མ་རེད། ང་ཚོ་སྐད་ཆ་གང་ཡང་བཤད་ཀྱི་མེད་པ། ཡིན་པ་ནས་སྒང་ལ་ཤར་གྱི་འདུག་ན་ཁྱེད་གཟབ་གཟབ་བྱེད་ཡ་རེད་ད། གང་ལྟར་གང་འདི་གང་ལྟ་གི་ཡོད་མེད། ད་དེ་ལ་ཐབས་ཤེས་གཅིག་ཡོད་རེད་ད། འདི་མེད་པ་བཟོས་ལ། འདི་མང་པོ་ཞེ་པོ་ཅིག་ང་ཚོ་ཨེབ་ཌའུན་ལོཌ་བྱེད་དུས་ཁོ་ཚོ་གི་ཨེ་ལོ་ཨེ་ལོ་ཨེ་ལོ་བྱེད་བཅུག་འདུག་དེ་དུས་མཚམས་འགའ་ཤས་ལ་གོ་ཡ་མའིག་གིས་ང་ཚོ་ཁོ་ཚོ་ལ་ཨེ་ལོ་བྱེད་དགོས་ཡ་ཅི་མེད་པ་ཡིན་ནའི་ང་ཚོ་ཨེ་ལོ་བྱེད་བཞག་གི་ཡོད་རེད་བ། ད་འདི་མེད་པ་བཟོས་ལ་ག་རེ་ཡག་པོ་ལབ་ན། ཨ་ནི་དཔེ་ཆ་བཞག་ན་ང་ཚོ་མར་འཐེན་རོགས། ད་སེ་ཊིང་ལ་འགྲོ། ཤར་རྒྱག་ང་ཚོ་ཕར་འགྲོ་དགོས་རེད། དེ་མ་པ་རའི་ཝེ་སི་ལ་འགྲོ་མང་པོ་བྱས་ཡོད་རེད། ཁ་ཐུག་པར་མི་ཤིན་སྤྲད་དུ་ར། ང་ཚོ་པར་མི་ཤིན་སྤྲད་ཡོད་རེད་ད། པར་མི་ཤིན་མེ་ནེ་ཇར་ལ་འགྲོ་རོ། པར་མི་ཤིན་མེ་ནེ་ཇར་འགྲོ་དེ་པར་མི་ཤིན་མེ་ནེ་ཇར་དོ་ངས་རྟགས་རྒྱག་དེ་པར་མི་ཤིན་མེ་ནེ་ཇར་ལ་འགྲོ། ད་དེ་སི་ཡ་ལོ་དེ། ང་ཚོ་གི་དེ་མའིག་དེ་མའི་ཀྲོ་ཕོན་དེ་ད་ངས་དེ་སི་ནང་དེ། ཨེབ་68ཡོད་རེད། 68ནས་31ལ་ངས་མའིག་པར་མི་ཤིན་སྤྲད་བཞག་ཡོད། ད་ང་ག་ད་ཟིན་ནང་ལོ་འགའ་ཤས་ང་གོ་ཡ་ཁོ་རེ་དཔེ་མཚོན་བྱས་ད་ངས་དེ་ཞུ། ངས་སུ་སུ་ལ་སྤྲད་བཞག་ངས་ཨེར་ཊེལ་གྱི་ཨེབ་ལ་མི་འདོད་པར་མི་ཤིན་སྤྲད་ཡོད། ད་ང་སྤྲད་དགོས་ཡ་ཁོ་རེ་མེད། ཨེར་ཊེལ་ཨེབ་ལ་ང་སྐད་ཆ་བཤད་དགོས་ཡ་ཁོ་རེ་ཡོད་མ་རེད། ད་ཌོན་ཊ་ཨེ་ལོ་བྱས་རེད་བ། བེག་བྱས། ད་དེ་གཅིག་པོ་མ་རེད། ད་དེ་ཚང་མ་ད་བིང་བིང་ད་ང་མཚམས་མཚམས་ད་དེ་ཚོ་དེ་ཚང་མ་ལ་ང་སྤྲད་དགོས་ཡ་ཡོད་མ་རེད། སྤྲད་དགོས་འདི་ཁ་ཅིག་ག་ད་འདི་མ་སྤྲད་རོགས་ཤག་ཤིག་དེ་འདྲའི་བྱས་ད་པན་ཅེ་ཊི་ཇི་པི་ཊི་ད་ང་ཚོ་མཚམས་མཚམས་ཇི་མེལ་ལས་ང་ཚོ་གོ་ཡ་ཡོད་མ་རེད། ད་ང་ཚོ་སྐད་ཆ་འདི་ཊིག་མེད་པ་ང་ཚོ་འདི་གོ་ཡ་མེད་པ་བྱས་རོགས། ད་པན་ད་འདི་སི་ནང་རོགས་ཁ་ཤས་ལ་ང་ཚོ་ཨེབ་གོ་ཡ་གོ་རེད། ང་ཚོ་འདི་མའི་ཇི་ཡོ་ལ་ང་ཨེབ་འདི་ཨེ་ལའོ་བྱེད་དགོས་ཡ་མ་རེད། མའིག་སྤྲད་དགོས་ཡ་མ་རེད། འདུག་མོ་གོ་ཡ་མོ་གོ་ཚང་མ་བཀག་བཞག་དགོས་རེད། ད་ཁ་ཤས་ཆོ་མེད་རྒྱུ་ད་ཊེ་ལི་གྲམ་འདི་ཚོ་ང་ཚོ་སྐད་ཆ་བཤད་དགོས་རེད་བ། ཝ་ཊི་སེབ་ལ་ང་ཚོ་མའིག་བེད་སྤྱོད་ཡོད་རེད་བ། དཔེར་ན་ཡུ་ཊུབ་འགྲོ་བཞིན་ཡུ་ཊུབ་ལ་ང་ཚོ་མའིག་ཡང་ཁོ་ཚོ་མའིག་གི་ལབ་ཀྱི་ཡོད་ན་ནི་དེ་ཨེ་ལའོ་སྤྲད་དགོས་རེད་བ། ང་མའིག་སྐད་ཆ་བཤད་ནི་ལབ་ཀྱི་མེད་བ། དེ་ཅན་སྤྲད་མ་དགོས་བྱས་རོགས། ང་སྐབས་དུ་འགྲིག་གི་ཡོད། དེ་ཆོག་ད་དེ་མང་ཆེ་ད་ཨེ་མ་ཛོན་དང་ཨེ་མ་ཛོན་ཌོན་ཨེ་ལའོ་བཞག་ཡོད་བ། དེ་ཨེ་མ་ཛོན་ལ་ཌོན་ཨེ་ལའོ་བཞག་མཚམས་མཚམས་ཨེ་མ་ཛོན་ལ་ང་ཚོ་སྐད་ཆ་བཤད་དུས་ང་ཚོ་ཧམ་གོ་འགྲོ་ཞིག་སྐད་ཆ་བཤད་དུས། ཨ་ནི་ཏག་ཏག་ཁོ་རང་ཨེ་མ་ཛོན་སྟོན་གྱི་ལབ་ཀྱི་འདུག་མཚམས་མཚམས་འདི་གི་ཡིན་སྲིད་པ་མ་རེད། དེ་ང་རང་ད་ཧོབ་ཏ་ལ་སྐད་ཆ་བཤད་ཀྱི་བཤད་ཀྱི་བསམ་སོང་། ཡ་ཡ་ད་དེ་འདྲ་འགྲོ་ཞིག་རེད། ད་གང་ཟག་མེད་པ་བཟོས་ན་ཨ་ནི་ཀྱང་ཉེན་ཁ་ཡོད་མ་རེད། དེ་ནས་སྒང་ལ་ལྗང་ཁུ་ཆགས་ཡ་དེ་སྤྱིར་བཏང་གི་ཉེན་ཁ་གང་ཡང་མ་རེད། དེ་ཨེན་ཌྲོ་ཡིཌ་ཕོན་གྱི་རྐང་བཙུགས་ནས་ང་ཚོ་ཆེད་དུ་ཡ་ཁྱེད་རང་མའིག་བཏང་གི་འདུག་ད་ལབ་སྟོན་ཡ་ཆེད་དུ་རེད། ད་ང་ཚོ་ཝ་ཊི་སེབ་བེད་སྤྱོད་བཏང་དུས་མའིག་བེད་སྤྱོད་བཏང་གི་ཡོད་རེད་བ། དེ་བཞིན་སྒང་ལ་སྟོན་གྱི་ཡོད་རེད། ད་ང་ཚོ་མཚམས་མཚམས་ཁྱེད་སྐུ་ཅིག་བེད་སྤྱོད་བཏང་གི་མེད་ནས་སྒང་ལ་ལྗང་ཁུ་སྟོན་གྱི་འདུག་ན་འདི་ཉེན་ཁ་རེད་ཞུ་ཡ། ཡ་ཡ། ཁ་སང་ངའི་རོགས་པ་དེ་ལ་ངས་བི་ཌིའོ་བཟོ་དགོས་ལན་པ་འདི་སྒང་ཀྱང་བཟོས་ཡོད་ད་ལབ་ཇོ། ཨ་ནི་ལའིཀ་སྤྲད་བར་ད་ཤེར་སབ་སི་ཀ་རའིབ། སབ་སི་ཀ་རའིབ་མ་རེད་ད་འདི་ང་ཕེ་སི་བུག་ནང་བླུགས་ཡིན་པ། ཤེར་གནང་རོགས་གནང་རོགས། ཨ་ནི་ངའི་པེ་ཇི་ཕོ་ལོ་བྱེད་ད་རོགས། ཡ་ཡ་ཐུགས་རྗེ་གནང་།